དེ་རིང་འདིར་ངས་ཡང་བསྐྱར་ང་ཚོའི་རོང་ཟོམ་བརྙན་ལམ་བརྒྱུད་ནས་ཨ་ནི་རྣམ་པ་ཚོ་ལ་ཁ་བརྡ་ཉུང་ཉུང་ཅིག་ཞུ་གི་ཡིན། དེ་ཐོག་མར་ནི་ད་ང་ཚོ་གི་རོང་ཟོམ་བརྙན་འཕྲིན་གྱི་དེ་ནི་ཡུ་ཊུབ་ལ་སོགས་པ་ད་ངོ་དེབ་ཡིན་ན་འདྲ། ད་ཚང་མ་གི་ཅིག་དོ་སྣང་དང་རྒྱབ་སྐྱོར་ལ་སོགས་པ་ཅིག་མང་ཙམ་ཞིག་གནང་བའི་ཐོག་ནས་ང་ཚོ་གི་འདིའི་ཐོག་ཏུ་དེ་ནི་བཤད་པའི་སྐད་ཆ་དང་ཁྱད་པར་དུ་ད་ཅིག་མཁས་དབང་དང་སྐྱེས་བུ་དམ་པ། དེ་ནི་དགེ་བའི་བཤེས་གཉེན་མང་པོ་ཞིག་གི་བཀའ་སློབ་དང་གསུང་བཤད་རིན་ཐང་ལྡན་པ་ཡང་མང་པོ་ཞིག་ཡོད་དུས་དེ་ཚོ་ལ་ཡང་དོ་སྣང་མང་ཙམ་ཞིག་གནང་རོགས་གྱིས་ཟེར་ནས་འབོད་སྐུལ་ཞུ་གི་ཡོད། ད་དེ་དང་མཉམ་དུ་དེ་ནི་ད་དེ་རིང་གི་བརྗོད་དོན་དངོས་དེ་གང་རེད་ཟེར་ན། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་པ་དང་འབྲེལ་བའི་ཐོག་ནས་ཁ་བརྡ་ཉུང་ཉུང་ཅིག་ཞུ་གི་ཡིན། དེ་རྒྱུ་མཚན་གང་རེད་ཟེར་ན་ད་བདུན་ཕྲག་རྗེས་མ་རེད། དེ་ནི་ད་བོད་ཚེས་ཀྱི་དགུན་ཟླ་ཐ་ཆུང་གི་ཚེས་པ་18ཀྱི་ཉིན་མོ་འདི་དེ་སྔ་འགྱུར་རྙིང་མ་པ་གི་རྗེས་འཇུག་རྣམས་ཀྱིས་གཙོ་བོ་གི་ད་ཡོངས་ཁྱབ་ཏུ་དེ་ནས་ཁས་ལེན་དང་ངོས་འཛིན་གནང་བཞིན་པ་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་སྐུ་མྱ་ངན་ལས་འདས་པའི་དུས་ཆེན་རེད། དེ་ཡིན་དུས་གི་ད་ང་ཚོ་གི་ཡང་སྤྱིར་ང་ཚོ་ད་རོང་ཟོམ་བརྙན་འཕྲིན་ལ་གསན་གཟིགས་གནང་མཁན་མང་པོ་ཞིག་ཀྱང་དེ་གི་སྔ་འགྱུར་རྙིང་མ་པའི་བསྟན་པའི་ལྷག་ཞབས་སུ་སྐྱེས་པ་ཡིན་པ་དང་། གཉིས་ནས་ནི་སྤྱིར་བཏང་གི་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཟེར་འོང་དུས་ཅིག་གསར་རྙིང་རིས་སུ་མ་ཆད་པའི་དེ་ནི་བོད་གངས་ཅན་གྱི་ད་ཅིག་སྐྱེ་བོ་མང་པོ་ཞིག་གི་ཡང་ཅིག་དད་གུས་བྱ་ཡུལ་ཞིག་ཡིན་པ་རེད། དེ་ཙམ་དུ་མ་ཟད་ད་རྫ་དཔལ་སྤྲུལ་རིན་པོ་ཆེ་གངས་ཅན་འཇམ་དབྱངས་རྣམ་གསུམ་སོང་ནས་དེ་ནས་ས་སྐྱ་པཎྜི་ཏ་དང་རྗེ་བདག་ཉིད་ཆེན་པོ་བློ་བཟང་གྲགས་པའི་དཔལ་དང་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་པ་གསུམ་ལ་དེ་གངས་ལྗོངས་འཇམ་དབྱངས་རྣམ་གསུམ་སོང་བ་ལྟ་བུའི་དེ་ལྟ་བུ་ཡིན་དུས་མདོར་ན་གངས་རིའི་ལྗོངས་ཀྱི་དེ་གི་དེ་འཕགས་པ་འཇམ་དཔལ་དབྱངས་ཀྱི་སྤྲུལ་པའི་རྣམ་རོལ་རྩོད་པ་མེད་པ་དེ་ལྟ་བུ་རེད། ད་ཁྱད་པར་དུ་དེ་ནི་སྔ་འགྱུར་ནང་རྒྱུད་སྡེ་གསུམ། དེའི་ནང་ནས་དེ་ནི་དབུ་ཟུར་རྫོགས་པ་ཆེན་པོ། མན་ངག་སྙིང་ཐིག་གི་བསྟན་པ་ལ་ལྟོས་ནས་བཤད་ན། ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ལས་རྩ་ཆེ་བ་ཞིག་དང་གལ་ཆེ་བ་ཞིག་ཕལ་ཆེར་མེད་པ་ལྟ་བུ་ཞིག་ཆགས་ཀྱི་ཡོད་རེད། དེའི་རྒྱུ་མཚན་གང་རེད་ཟེར་ན་ད་དཔེར་ན་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་གི་གསུང་གི་ད་ངོས་ནས་བསམ་བློ་བཏང་བ་ཡིན་ན། དེ་ནི་རྒྱ་ཆེ་བ་པཎྜི་ཏའི་ལུགས་དང་ཟབ་པ་ཀུ་སུ་ལའི་ལུགས་ཏེ་རྣམ་པ་གཉིས་ཀྱི་སྒོ་ནས་དེ་ནི་བསམ་གྱིས་མི་ཁྱབ་པའི་ཆོས་ཀྱི་རྣམ་གྲངས་མང་པོ་ཞིག་དེ་གཏན་ལ་ཕབ་ཡོད་པ་དེ་འདྲ་རེད། དེ་འདྲ་ཡིན་དུས་ཀྱི་ད་ཀུན་མཁྱེན་ཆེན་པོ་དེ་སྐུ་མྱ་ངན་ལས་འདས་ནས་ལོ་བརྒྱ་ཕྲག་མང་པོ་རེད་དེ། ད་དེ་གསུང་གི་གནད་དུ་རྟོགས་པའི་འདྲ་འབག་སྟེ། དེ་ནི་རྫ་དཔལ་སྤྲུལ་རིན་པོ་ཆེ་གིས་ཀུན་མཁྱེན་ཆེན་པོའི་གསུང་རབ་ལ་བསྔགས་པ་གནང་ཡོང་དུས། ཀུན་མཁྱེན་ཆེན་པོ་གི་གསུང་དེ་རྡོ་རྗེ་གི་གསུང་དེ་ཚོ་རྟོགས་པ་གི་འདྲ་འབག་རེད། རྟོགས་པའི་རྒྱུད་ལ་སྐྱེ་བར་བྱེད་པ་ལ། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་དེ་རྟོགས་པ་གི་འདྲ་འབག་མ་རེད། གསུང་དེ་ཁོང་གིས་རྟོགས་པའི་འདྲ་འབག་རེད་གསུངས། ཁོང་གིས་རྟོགས་པའི་འདྲ་འབག་ཟེར་བ་དེ་ད་ཅིག་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ནང་གི་རྟོགས་པ་གང་ཡིན་པ་དེ་ང་ཚོ་གི་ཅིག་ད་དེ་གི་འཇིག་རྟེན་གི་སོ་སོའི་སྐྱེ་བོ་ཅིག་ལ་དེ་ལས་ལྷག་པའི་དེ་གི་ཐབས་ལམ་ཅིག་གི་སྟོན་ཚུལ་མེད་པ་ཞིག་གི་ཐོག་ནས་ང་ཚོ་ཚུར་བསྟན་ཡོང་བ་དེ་ཡིན་དུས་རྟོགས་པའི་འདྲ་འབག་ཡིན་གསུངས་པ་དེ་འདྲ་རེད། དེ་གཅིག་པུས་ཚར་ནི་མ་རེད། དེ་ནས་རྟོགས་པའི་འདྲ་འབག་ཡིན་པ་མ་ཟད་ངེས་པར་བསྟེན་ན་བླ་མ་འདི་རང་ཡིན་གསུངས་ནས། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་དེ་གི་གསུང་རྡོ་རྗེ་གི་གསུང་ཁྱད་པར་ཅན་དེ་ཚོ་ལ་ད་ལྟ་རྟོག་དང་ཉམས་ལེན་བྱེད་ཡ་དེ། དེ་ནས་དེ་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ད་ལྟའི་དུས་ལ་ང་ཚོ་གི་ཆུ་བུར་གྱི་མིག་གིས་དངོས་སུ་མི་མཐོང་ན་ཡང་། དེ་ནས་སེམས་ཀྱི་གཏིང་ནས་བླ་མ་ཉིད་དུ་བསྟེན་དགོས་ཀྱི་ཡོད་ན་ཁོང་གི་གསུང་དེ་ཚོ་ལ་ལྟ་ན་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་རང་གི་བླ་མར་བསྟེན་པ་དང་གཉིས་སུ་མེད་པ་རེད། དེ་འདྲ་གསུངས་པ་རེད། ད་དུང་དེ་གཅིག་པུ་མ་རེད། དཔེར་ན་དེ་གི་ཀུན་མཁྱེན་བླ་མ་མཇལ་ལས་སྒྱུ་མའི་སྐུ། སྔོན་ཞིག་བཞུགས་ཀྱི་ད་ལྟ་མེད་པ་མིན། མཐོང་བར་ནུས་ན་རང་གི་མདུན་ན་བཞུགས། རྟོག་པས་བསྒྲིབས་ན་མངོན་སུམ་བྱོན་ཡང་ཅི། གསུངས། ད་དེ་དཔལ་སྤྲུལ་རིན་པོ་ཆེས་གསུངས་རེད། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་གི་གསུང་མི་ཟད་པ་རྒྱན་གྱི་འཁོར་ལོ་འདི་ད་ལྟ་ཁོང་གི་གསུང་རབ་མཛོད་བདུན་དང་ཡ་བཞི་ལ་སོགས་པ་གསུང་གི་ཚུལ་དུ་བཞུགས་ཏེ་ཡོད་རེད། དེ་རྟོགས་པར་ནུས་ན་ཟེར་ཀྱང་རང་གི་བསམ་བློ་གི་དེའི་ནང་ལ་ཕར་དངོས་གནས་གི་ཅིག་ད་ཐོས་བསམ་སྒོམ་གསུམ་ལ་སོགས་པའི་སྒོ་ནས་འཇུག་ནུས་ན་ཟེར་བ་རྟོགས་པར་ནུས་ན། ད་ལྟ་ཡིན་ན་ཀུན་མཁྱེན་ཆེན་པོ་དེ་རང་གི་མདུན་ན་བཞུགས་ཡོད་རེད། དེ་ནས་ རྟོག་པས་བསྒྲིབས་ན། སེམས་རྣམ་རྟོག་གིས་བསྒྲིབས་ནས་ཀུན་མཁྱེན་ཆོས་ཀྱི་རྒྱལ་པོའི་གསུང་གི་དགོངས་པ་དེ་མ་རྟོགས་ན། ཀུན་མཁྱེན་ཆོས་ཀྱི་རྒྱལ་པོའི་ཞལ་ནས་གསུངས་སོ་དྲོན་མོ་དེ་ཚོ་ལ་ལུས་འབྲེལ་མེད་ན། དེ་ནི་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་དངོས་སུ་བྱོན་བཞག་པ་ཡིན་ན་ཡང་ཅི་ཡ་ཅིག་ཡོད་ནི་མ་རེད། ཕན་ཐོགས་ཟེར་ཆེན་པོ་ཅིག་ཡོད་མ་རེད། འོ་དེ་འདྲ་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་དེ་རིང་ནས་དམིགས་བསལ་གྱི་རྣམ་པ་ཚོ་ལ་ཞུ་ཡ་དེ་གང་ཡིན་ཟེར་ན། ང་ཚོ་གི་ཀུན་མཁྱེན་ཆེན་པོ་གི་འདས་མཆོད་དེ་རྩ་ཆེན་པོ་ཞེ་པོ་བརྩི་དགོས་ཀྱི་ཡོད་རེད། ཀུན་མཁྱེན་ཆེན་པོའི་འདས་མཆོད་རྩ་ཆེན་པོར་བརྩི་དགོས་པའི་རྒྱུ་མཚན་གཅིག་དེ་ཁོང་རླབས་ཆེན་གྱི་སྐྱེས་བུ་ཞིག་རེད། སྐྱེས་བུ་དམ་པ་ཞིག་རེད། སྔ་འགྱུར་གྱི་རྫོགས་པ་ཆེན་པོ་བསྟན་པའི་ཤིང་རྟ་ལྟ་བུ་རེད། དེའི་རྒྱུ་མཚན་གྱིས་ང་ཚོ་གི་ཁོང་སྐུ་མྱ་ངན་ལས་འདས་པ་དེ་གཅིག་དེ་གི་ཕངས་སེམས་ཆེན་པོ་གི་ཕྱིར་དྲན་བྱེད་དགོས་པ། འོ་དེ་ཡང་རེད། འཇིག་རྟེན་མི་ཡུལ་དང་ཁ་བྲལ་ནས་ཕེབས་སོང་བའི་རྒྱུ་མཚན་གྱིས། ཡིན་ན་ཡང་དེ་ལས་ཚད་མཐོ་བ་ཅིག་དེ་ཁོང་དེའི་སྐབས་སུ་ད་ཟག་འདྲེའི་ལྷག་བཅས་དགོངས་རྒྱ་རལ་མ་ཐག་ལྷུན་གྲུབ་རིག་པ་རང་སར་རང་ལ་འཆར། སྐུ་དང་ཡེ་ཤེས་སྣང་བའི་བར་སྣང་གང་། ཆོས་དབྱིངས་ཚོགས་ཀྱི་ནང་ན་གསུངས་ཡོད་པ། དཔེ་དེ་ནང་བཞིན་གྱི་ཁོང་བདུད་ཀྱི་སྒྱུ་མ་གི་ལུས་དེ་དོར་ནས། དེ་ནས་སྣང་གསལ་གྱི་ཡེ་ཤེས་བསམ་གྱིས་མི་ཁྱབ་པ་དབྱིངས་སུ་སངས་རྒྱས་སོང་བ་དེ་འདྲ་རེད། དེ་ལྟ་བུའི་སངས་རྒྱས་པ་དེ་མཐར་ཐུག་གི་དོན་དམ་པའི་མྱ་ངན་ལས་འདས་པའི་དབྱིངས་ལ་སྙོམས་པར་ཞུགས་པ་ཡིན་དུས། འོ་དེ་ང་ཚོའི་སེམས་ལ་བཞག་ནས་འདི་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་མྱ་ངན་ལས་འདས་པའི་དུས་ཆེན་ཡང་རེད་ལ། ད་འཚང་རྒྱ་བའི་དུས་ཆེན་ཡིན། འདི་རྫོགས་པ་ཆེན་པོ་གི་དེ་གི་ད་རང་བྱུང་གི་ད་མཐར་ཐུག་གི་དེ་གི་འབྲས་བུ་མངོན་དུ་བྱས་པའི་དུས་ཆེན་ཁྱད་པར་ཅན་ཡིན་དུས། དེ་དུས་ཆེན་དེ་ང་ཚོ་གི་རྗེས་སུ་དྲན་དགོས་པ་དེ་ཧ་ཅང་རླབས་ཆེན་པོ་རེད་འདུག་སྤྱིར་བཏང་གི་རྣལ་འབྱོར་བ་ཟེར་བ་དེ་ད་རབ་ཆོས་ཀྱི་ལྟ་བ་རྒྱས་འདེབས་ལོངས་སྐུ་ད་སྤྲུལ་སྐུ་ལ་སོགས་པའི་རིམ་པ་མང་པོ་ཞིག་གི་རབ་འབྲིང་ཐ་གསུམ་གྱི་འཕོ་བ་གི་ཚུལ་ཅིག་ཡོད་རེད་ལ། ད་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ལྟ་བུ་ཞིག་ཡིན་ན་ད་རབ་ཆོས་ཀྱི་ལྟ་བ་རྒྱས་འདེབས་ཀྱི་སྒོ་ནས་ཀུན་ཏུ་བཟང་པོ་གདོད་མའི་གཞི་ལ་སྣང་གསལ་ཁྱད་ཆོས་དྲུག་ལྡན་གྱི་ངོ་བོར་དེ་ནས་སངས་རྒྱས་སོང་བ་ལྟ་བུ་ཞིག་ཡིན་པར་ང་ཚོ་གི་ད་ཅིག་ཐེ་ཚོམ་སོམ་ཉི་མེད་པའི་སྒོ་ནས་ཡིད་ཆེས་ཞུ་ཆོག་པ་ཞིག་རེད། དེ་འདྲ་ཡིན་དུས་དེའི་ཚུལ་དེ་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་གི་ད་ཀློང་ཆེན་མཛོད་བདུན་དང་སྙིང་ཐིག་ཡ་བཞི་དང་སྔར་སྲོལ་སྐོར་གསུམ་དང་། དེ་ནས་ད་དེ་འོད་ཟེར་སྐོར་གསུམ་དང་རང་གྲོལ་སྐོར་གསུམ་ལ་སོགས་པའི་ད་གི་དེ་གསུང་གི་ནང་ལ་ད་ཁོང་གིས་ད་གི་དེ་ལྟ་བའི་མཐར་ཐུག་དང་དགོངས་པའི་མཐར་ཐུག་དེ་ག་འདྲ་ཞིག་གི་ཚད་ལ་ཡོད་པ་དེ་ད་ཧ་ཅང་གསལ་པོ་ཅིག་གསུངས་ཡོད་རེད། དེ་འདྲ་ཡིན་དུས་ཀྱི་དཔེར་ན། ཀློང་ཆེན་རབ་འབྱམས་ཀློང་གསལ་ཀློང་འབྱམས་པའི། ཀློང་གཅིག་གཉིས་མེད་བདེ་ཀློང་འཁྱིལ་བ་དེ། སྣ་ཚོགས་རང་གྲོལ་ཆོས་ཉིད་སིལ་སིལ་འཕྱུར། མི་འགྱུར་ལྷུན་གྲུབ་འདུན་མ་ལེགས་པའི་རྩེ། གསུངས་ནས་ཁོང་གི་ཆོས་དབྱིངས་ཚོགས་ཀྱི་སྔ་མ་ན་ཁོང་གི་མཚན་དངོས་ལ་སྣ་ཚོགས་རང་གྲོལ་ཞུ་གི་ཡོད་རེད། ཀློང་ཆེན་རབ་འབྱམས་ཞུ་གི་ཡོད་རེད་བ། དེ་འདྲའི་སྣ་ཚོགས་རང་གྲོལ་ཆོས་ཉིད་སིལ་སིལ་འཕྱུར་གསུངས་པ་ལྟ་བུ་དེ་འདྲ་གསུངས་ཡོད་རེད་བ། ཆོས་དབྱིངས་སིལ་སིལ་འཕྱུར་ཟེར་བ་དེ་ད་དང་པོ་དེ་གི་ད་ཅིག་ཆོས་ཉིད་མངོན་སུམ་ཉམས་གོང་འཕེལ་རིག་པ་ཚད་ལ་ཕེབས་ནས་དེ་ནས་ཆོས་ཉིད་སིལ་སིལ་འཕྱུར་ནས་དེ་ནས་ད་ཅིག་མ་དབང་བུ་འཇུག་ལྟ་བུ་གྲོལ་བར་ཤོག་ཟེར་བ་འོ་དེའི་ཚད་ལ་ད་ཀུན་ཏུ་བཟང་པོ་དང་གཉིས་སུ་མེད་པར་དེ་རྡོ་རྗེ་སེམས་དཔའ་དང་གཉིས་སུ་མེད་པར་གྲོལ་བསྡད་པ་རེད། དེ་འདྲ་བ་དེ་ལྟ་བུ་དེ་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་དུས་ཆེན་ཁྱད་པར་ཅན་ཡིན་ཙང་ང་ཚོ་ངེས་པར་དུ་གལ་ཆེན་པོ་བརྩི་དགོས་རྒྱུ་མཚན་གཅིག་དེ་ངས་དེ་ཡིན་གྱི་རེད་བསམ་གྱི་འདུག་ད་རྒྱུ་མཚན་གཉིས་པ་ཞིག་དེ་དེ་ནི་རྫོགས་པ་ཆེན་པོའི་བསྟན་པ་ལ་དད་གུས་དང་ཉམས་ལེན་ཅན་ཀུན་གྱི་རྗེས་འཇུག་པ་ཞིག་ཡིན་ན་ལྷག་ཏུ་ཀུན་མཁྱེན་ཆེན་པོ་དེ་དྲན་དགོས་ཀྱི་ཡོད་ས་རེད། ཀུན་མཁྱེན་རོང་ཀློང་རྣམ་གཉིས་གསུངས་ནས་འཇམ་དཔལ་མི་ཕམ་རིན་པོ་ཆེ་ཡང་རྟག་པར་དུ་སྔ་འགྱུར་བསྟན་པའི་ཤིང་རྟ་རོང་ཀློང་རྣམ་གཉིས་གསུང་གི་ཡོད་རེད། དེའི་ནང་ནས་ད་དེ་སྐབས་སུ་བབ་པ་དེ་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་པ་ལྟ་བུ་ཅིག་ཡིན་ན། ད་ཅིག་འོད་ཟེར་རྫོགས་པ་ཆེན་པོའི་བསྟན་པ་ཡོངས་རྫོགས་དེ་དེ་ནས་ཅིག་ཆང་སུ་བཅིངས། འགག་གྲོལ། གནད་འདུས། གསུངས་ནས་ད་དེ་འདྲའི་ཐ་སྙད་མང་པོ་ཞིག་གནས་ལུགས་མཛོད་ལ་སོགས་པའི་ནང་ལ་ཁོང་གིས་བེད་སྤྱོད་བཏང་གནང་གི་ཡོད་པ་དེ་ལྟ་བུའི་སྒོ་ནས་མདོར་ན་གཏན་ལ་ཕབ་པར་བཤད་པ་དེ་འདྲ་རེད། དཔེར་བསྡུ་ན་དེ་ནི་ཁོང་གིས་དཔེར་ན་ཆོས་དབྱིངས་མཛོད་གཅིག་པོ་གི་ནང་ལ་བསམ་བློ་བཏང་བ་ཡིན་ན་སྤྱིར་བཏང་གི་ང་ཚོ་ཡིན་ན་ཅིག་མ་ངེས་ཧོ་སྙིང་ཐིག་གི་གདམས་པ་ཟེར་བ་དང་ཅིག་བདེ་དེ་སེམས་སྡེ་ཀློང་སྡེ་མན་ངག་སྡེ་གསུམ་གི་ནང་ནས་མན་ངག་སྡེ་ལྟ་བུ་གསུང་གི་ཡོད་ན་ཡང་དེའི་ནང་ན་སྡེ་གསུམ་ལོངས་སྐུ་ཆིངས་བཞིས་རབ་བཅིངས་ཏེ། དེ་ནི་ཆོས་ཀྱི་རྣམ་གྲངས་16་ངེས་པའི་དོན་ཟེར་བ་ལྟ་བུ་དེ་འདྲའི་དང་། དེ་བཞིན་དུ་ནི་ད་དཔེར་ན་ཐེག་མཆོག་མཛོད་གཅིག་པོ་གི་ནང་ལ་ཡིན་ན་དེའི་ནང་ལ་ད་རྫོགས་པ་ཆེན་པོ་རྒྱུད་17་ལ་སོགས་པ་དང་འབྲེལ་བའི་ཐོག་ནས་ མདོར་ན་རྫོགས་པ་ཆེན་པོ་རྒྱུད་འབུམ་ཕྲག་64གི་དགོངས་པ་དེ་ཚུར་མདོར་བསྡུས་ནས་དེ་ནས་གཏན་ལ་ཕབ་པར་བྱེད་པ་དེ་དག་ཁོང་ལྟ་བུ་ཞིག་འཇིག་རྟེན་འདི་ལ་ཅིག་སྔར་ཡང་མ་བྱོན་ད་ཡང་འབྱོན་རེ་དཀའ་ཟེར་བའི་ཚིག་དེ་བེད་སྤྱོད་བཏང་ཆོག་གི་ཡོད་རེད་ལ། དེ་བཏང་མཁན་དེ་ཐོག་མ་དེ་ང་མ་རེད། དེ་འདྲ་ཡིན་དུས་མཛད་པ་པོ་ཨོ་རྒྱན་འཇིགས་མེད་ཆོས་ཀྱི་དབང་པོ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གསུང་རབ་ལ་དེང་སང་བཤད་སྟངས་བྱས་ན་དཔྱད་བརྗོད་གནང་བའི་སྐབས་སུ་དེ་སྔར་ཡང་མ་བྱོན་ད་ཡང་འབྱོན་རེ་དཀའ་གསུངས་ནས་མནའ་བསྐྱལ་ནས། ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ལྟ་བུ་དེ་འདྲའི་རྫོགས་པ་ཆེན་པོ་གི་རྩོལ་མེད་ཀྱི་གདམས་པའི་བདག་པོ་འདི་ལྟ་བུའི་དེ་གི་ད་ཅིག་རླབས་ཆེན་གྱི་སྐྱེས་བུ་དེ་དེ་འདྲའི་སྔར་ཡང་བྱོན་ཡོད་མ་རེད་ལ། ད་དུང་ཡང་མ་འོངས་པ་ན་འབྱོན་གི་མ་རེད་ད་གསུངས་ནས། དེ་མཛད་པ་པོ་རིན་པོ་ཆེ་ལྟ་བུ་ཡིན་ན་ཡང་ཁོ་ཞེན་ཁོག་གི་སྐད་ཆ་གསུང་མཁན་མིན་པ་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་དེ་གི་གྲུབ་མཐའ་རིས་སུ་མ་ཆད་པའི་ཁས་ལེན་གྱི་ཡོད་རེད། དེ་བཞིན་དུ་མགོ་མ་ཚུགས་པའི་དེ་སྐད་ཆ་བཤད་མཁན་ཅིག་མ་ཡིན་པ་དེ་ཡང་ཁོང་བསམ་གྱིས་མི་ཁྱབ་པའི་དེ་གི་དེ་མཁས་པའི་དབང་པོ་ད་དེ་འདྲ་ཞིག་རེད། གྲུབ་མཐའ་ཕྱོགས་མེད་ལ་དེ་ནི་དེ་གི་དག་པའི་སྣང་བ་བསམ་གྱིས་མི་ཁྱབ་པ་ཡོད་མཁན་དེ་འདྲ་རེད་དེ། ཡིན་ནའང་ཁོང་གིས་ཀུན་མཁྱེན་ཆེན་པོ་ཀློང་ཆེན་རབ་འབྱམས་ཀྱི་གསུང་དེ་ལ་དམིགས་བསལ་གྱི་གདེང་འཇོག་ཧ་ཅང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 ་གི་ཆེན་པོ་གནང་ཡོད་རེད། དེ་འདྲ་ཡིན་དུས་ཀྱི་དེ་ཀུན་མཁྱེན་ཆེན་པོ་གི་གསུང་དེ་དང་བསྡུར་ན་དེ་ནི་མཁས་པ་གཞན་པའི་གཏམ་རྒྱུད་དེ་ཚོ་ཡང་ལུས་ཉིད་མཛེས་ཀྱང་སྙིང་མེད་དུ་རོ་དང་འདྲ་ཟེར་ནས། དེ་ནི་ལུས་མཛེས་པོ་ཡིན་ཀྱང་སྙིང་གིས་དོར་བ་ལྟ་བུ་ཅིག་སྙིང་མེད་པ་དེ་ཅིག་དེ་ནང་གི་སེམས་དེ་རྣམ་ཤེས་ལུས་ལས་ཐོན་ཟིན་པའི་བེམ་པོ་ལྟ་བུ་ཞིག་རེད་གསུངས་ནས། ལྟོས་ས་ལྟོས་འཇོག་དེ་འདྲའི་གི་བསྡུར་ཡོད་དེ་འདྲ་རེད། དེ་འདྲ་ཡིན་དུས་ད་དེ་རིང་འདི་སྐབས་སུ་ད་རྡོག་རྡོག་འདྲ་བོ་དེ་ག་རེ་ཞུ་གི་ཡོད་ཟེར་ན། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གསུང་ཟེར་བ་དེ་དམིགས་བསལ་གྱི་ཁྱད་ཆོས་ཆེན་པོ་ཞིག་ཡིན་པ་དེ་ཧ་གོ་བའི་ཐོག་ནས། དེའི་སྔ་འགྱུར་རྙིང་མའི་བསྟན་པ་རིན་པོ་ཆེ། ནང་རྒྱུད་སྡེ་གསུམ་གྱི་བསྟན་པ། མདོ་སྔགས་གཉིས་ཀྱི་བསྟན་པ། བཀའ་གཏེར་གཉིས་ཀྱི་བསྟན་པ། འོ་ད་ཡོངས་རྫོགས་དེ་དག་དེ་བསྟན་པ་གཞིར་བཞེངས་སུ་བསླང་བ་ལྟ་བུའི་སྒོ་ནས་དེ་ནི་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་ཞིག་དེ་གི་དེ་རྒྱས་པར་མཛད་ཡོད་པ་དེ་འདྲ་རེད། དཔེར་ན་སྤྱིར་བསྟན་པ་སྤྱིའི་ངོས་ནས་བསམ་བློ་བཏང་ན། སྔ་ཕྱི་སངས་རྒྱས་ཤཱཀྱ་ཐུབ་པ་གི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་ནས་ཕེབས་སོང་ན། རྗེས་སུ་དེ་ནི་དགྲ་བཅོམ་པ་ཉེར་སྦས་ལ་སོགས་པའི་བྱེ་བྲག་བཤད་མཛོད་ཆེན་པོ་ལ་སོགས་པ་བརྩམས་ནས། དེ་ནི་མངོན་པ་སྡེ་བདུན་ལ་སོགས་པ་ལ་བརྟེན་ནས་སངས་རྒྱས་ཀྱི་བཀའ་དེ་མར་བཀྲལ་ནས་དེ་ནི་གཏན་ལ་ཕབ་དགོས་ཀྱི་ཡོད་རེད། དེ་ཐེག་ཆེན་ཐུན་མོང་མ་ཡིན་པའི་དབང་དུ་བཏང་བ་ཡིན་ན། སྤྱིར་སངས་རྒྱས་ཀྱི་བཀའ་རྒྱ་ཆེ་ལུང་གྲངས་མང་བ་ཡོད་རེད་དེ། རྗེས་སུ་དེ་གི་ད་ཤིང་རྟ་ཆེན་པོ་རྣམ་པ་གཉིས་ཟེར་ནས། རྒྱལ་བའི་ལུང་བསྟན་པའི་མགོན་པོ་ཀླུ་སྒྲུབ་ཀྱིས་བསམ་པ་དེ་གི་ད་འདི་གི་ག་རེ་ཟེར། དེ་གི་ཟབ་མོ་ལྟ་བའི་ལུགས་དང་ནི། དེ་ནི་དེ་གི་འཕགས་པ་ཐོགས་མེད་ཀྱིས་དེ་ནི་དེ་གི་རྒྱ་ཆེན་སྤྱོད་པའི་ལུགས་ཟེར་བ་ལྟ་བུ་དང་། དེ་འདྲའི་གི་རྣམ་པ་གཉིས་ཀྱི་སྒོ་ནས། ཡང་ན་དངོས་བསྟན་དང་སྦས་དོན་གཉིས་དང་། ཡང་ན་རྒྱ་ཆེ་བ་དང་ཟབ་པ་གཉིས་ཀྱི་སྒོ་ནས། སངས་རྒྱས་ཀྱི་དགོངས་པ་དེ་ཡོངས་སུ་རྫོགས་པ་དེ། དེ་ས་སྡེ་ལྔ་ཡིན་ན་འདྲ། བྱམས་ཆོས་སྡེ་ལྔ་ཡིན་ན་འདྲ། རིགས་ཚོགས་དྲུག་ཡིན་ན་འདྲ། དེ་ལ་སོགས་པ་བརྒྱུད་ནས་ཡང་ནི་གཏན་ལ་ཕབ་གནང་གི་ཡོད་རེད། དེ་གཏན་ལ་ཕབ་པ་ལ་བརྟེན་ནས་དེ་ནི་རྒྱལ་བའི་དགོངས་པ་རང་སྟོབས་སུ་འགྲེལ་བའི་སྒོ་ནས། དེ་ནི་དེ་སྔོན་ཆད་ཐེག་པ་ཆེན་པོའི་བསྟན་པ་དེ་མི་ཡུལ་དུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པའི་འཕྲིན་ལས་ཀྱི་བྱེད་པོ་དེ་ཁོང་ཆགས་ཀྱི་ཡོད་རེད། དེ་བཞིན་དུ་སྔ་འགྱུར་རྙིང་མ་ལ་ཡང་ཡོད་དང་ཡོད་རེད། མང་པོ་ཡོད་རེད། རྫོགས་པ་ཆེན་པོ་རྒྱུད་17ལྟ་བུ། སེམས་ཀློང་མན་ངག་གི་རྒྱུད་སྡེ་བསམ་གྱིས་མི་ཁྱབ་པ། ཏན་ཏྲ་བདེ་ཆེན་པོ་18ལྟ་བུ། སྒྲུབ་པ་ཆེན་པོ་བཀའ་བརྒྱད་ལྟ་བུ་ཡོད་རེད་དེ། དེ་དག་ཏུ་དེ་གི་དེ་སྙིང་པོ་དེ་དག་ཚུར་བསྡུས་ནས་ནི། ཕྱི་རབས་ཀྱི་འགྲོ་བ་རྣམས་ཀྱི་བསྟན་པའི་བཙས་སུ་བསམ་གྱིས་མི་ཁྱབ་པའི་བསྟན་བཅོས་ཆེན་པོ་བརྩམས་ནས་ནི། བསྟན་པ་དེ་དག་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པའི་འཕྲིན་ལས་ཀྱི་མཛད་པ་རླབས་ཆེ་ཤོས་གཅིག་དེ། དེ་འགྲོ་དོན་རྒྱུན་རིང་ཤོས་གཅིག་དེ་བསྐྱངས་མཁན་དེ་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཆགས་ཡོད་རེད། དེའི་ནང་ནས་མན་ངག་མཛོད་གཅིག་པོ་གི་ནང་གི་དེ་གི་ཚིག་དོན་ཉུང་བསྡུས་གཅིག་ལ་བསམ་བློ་བཏང་བ་ཡིན་ན་ཡང་། ད་དཔལ་སྤྲུལ་རིན་པོ་ཆེ་དེ་འདྲ་གསུངས་ཡོད་རེད་བ། དྲུག་ཚན་རེས་ཀྱང་དམ་ཆོས་མཛོད་རྫོགས་པ། གཞུང་བཟང་འདི་འདྲ་རྒྱལ་བ་དངོས་བྱོན་ཡང་། ཅིག་ཅར་ཐོབ་པ་དཀའ་བ་མ་ཡིན་ནམ་ཟེར། དེ་འདྲའི་འདི་དེ་ལྟ་བུའི་དེ་གི་དྲུག་ཚན་གཅིག་གི་ནང་ལ་ཡང་དམ་པའི་ཆོས་ཡོངས་རྫོགས་སུ་འདུས་ཡོད་པ་འདི་ལྟ་བུ་ཅིག་སངས་རྒྱས་དངོས་སུ་དེ་གི་འཇིག་རྟེན་འདི་བྱོན་ན་ཡང་ད་ང་ཚོ་གི་ཐོབ་ཁག་པོ་ཡོད་པ་དེ་འདྲའི་ཅིག་རེད་གསུངས། དེ་འདྲ་ཡོད་རེད་བ། དེ་གཅིག་པུ་མ་རེད། ད་དཔེར་ན་ང་ཚོ་གི་རི་བོ་དགེ་ལུགས་པ་ལྟ་བུ་ཞིག་ལ་མཚོན། ལམ་གྱི་རིམ་པ་ལམ་རིམ་ཆེན་མོ་ཡོད་རེད། ཡག་པོ་བསམ་གྱིས་མི་ཁྱབ་པ་རེད། ད་དངོས་གནས་ཀྱི་རྗེ་རིན་པོ་ཆེ་གི་ད་སྐུ་གསུང་ཐུགས་ཀྱི་རྒྱལ་ཚབ་ལྟ་བུ་དེ་ལམ་རིམ་ཆེན་མོ་རེད། སྔགས་རིམ་ཆེན་མོ། ཡིན་ནའང་ལམ་རིམ་ཆེན་མོ་དང་སྔགས་རིམ་ཆེན་མོ་གཉིས་ཀ་དེ་དཔེ་དེ་དཔེ་མི་སྲིད་པའི་ཆེན་པོ་གཉིས་རེད། དེ་གཉིས་ཀ་མཉམ་དུ་ཟེར་རྡོག་རྡོག་བྱེད་དགོས་ན་ད་དཀའ་ལས་ཡོད་རེད། གཞན་པ་དཔེར་ན་ལམ་རིམ་ཁྲིད་ཆེན་8ལ་སོགས་པ་མདོ་ཁོ་ན་མ་གཏོགས། ད་སྔགས་རིམ་ཆེན་པོ་བསྣན་ཡང་མདོ་སྔགས་གཉིས་ཀ་ཡོད་རེད་ལ། དེའི་ནང་ལ་སྔགས་བླ་མེད་དང་བཅས་པ་སྤྱིར་བཏང་གི་རྣམ་གཞག་ཡོད་རེད་དེ། རྫོགས་པ་ཆེན་པོ་ལྟ་བུ་དེ་ཡོད་མ་རེད། ད་ཡིན་ན་ཡང་ཅིག་ཆོས་བརྒྱུད་གཞན་པ་དེ་ཚོ་རྫོགས་པ་ཆེན་པོ་ཟེར་བ་དེ་བརྩམས་དགོས་མེད་ན་མིན་ན། སྤྱིར་བཏང་གི་ཅིག་ཐེབས་ཆག་འགྲོ་བ་མེད་ན་ཐང་། ད་ཡིན་ན་ཡང་ང་ཚོ་གི་དེ་སྔ་འགྱུར་རྙིང་མ་དང་བསྟན་པ་སྤྱིའི་ངོས་ནས་བསམ་བློ་བཏང་བ་ཡིན་ན། མདོར་ན་འོད་གསལ་རྫོགས་པ་ཆེན་པོ་ཟེར་བ་དེ་ཐེག་དགུ་གི་ཡང་རྩེ་དང་། དེ་ནས་དེ་གསང་སྔགས་རྡོ་རྗེ་ཐེག་པ་དབང་བཞི་པོ་ལམ་གྱི་རིམ་པ་ཉམས་ལེན་གྱི་གནད་མཐར་ཐུག་པ་དེ་རྫོགས་པ་ཆེན་པོ་བཏང་ན་དེ་རྫོགས་པ་ཆེན་པོ་ཞེས་ཅི་ཡིན་ཟེར་གསུངས་པ་ནང་བཞིན་གྱི་ནི་ཐུག་ཏུ་ཡོད་རེད། དེ་དང་བཅས་པ་ཚུར་འདུས་པ་དེ་ཡང་ཚིག་ཚོགས་ཀྱི་ཆ་ནས་ཡང་དེ་ཙམ་མང་པོ་མ་ཡིན་པ། དོན་གྱི་གནད་བཀྲོལ་སྟངས་ཡང་ཧ་ཅང་གི་དོན་འགྲུབ་སྟེ་མཁས་པའི་དེ་གི་བཤད་པ་བཏང་བ་དེ་གི། ད་ཅིག་དེ་གི་གཞུང་བཤད་ཀྱི་ལུགས་རྐྱང་པ་མ་ཡིན་པར་གཞུང་དང་གདམས་ངག་ཟུང་དུ་འཇུག་པའི་སྒོ་ནས་མར་གསུངས་ཐུབ་པ་དེ་འདྲའི་ཞིག་ཡིན་པ་ཡིན་ན། ད་དེ་གི་དེ་དཔེར་ན་ངལ་གསོ་སྐོར་གསུམ་གྱི་ནང་གི་སེམས་ཉིད་ངལ་གསོ་ལྟ་བུ་ཅིག་དེ་དངོས་གནས་ཁག་པོ་རེད། ད་དེ་ལྟ་བུ་གང་ཟག་གི་འཇུག་རྒྱུ་དབང་དུ་བཏང་། དེ་བཞིན་དུ་ནི་ད་ཅིག་གི་འགྲོ་མགོན་བཀའ་བརྒྱུད་པ་ལ་ཡང་ད་དེ་གི་དྭགས་པོ་ཐར་རྒྱན་ཟེར་བ་ལྟ་བུ་དང་། དེ་དཔལ་ལྡན་ས་སྐྱ་པ་ལ་ཐུབ་པ་དགོངས་གསལ་ཟེར་བ་ལྟ་བུ། དེ་འདྲའི་སྤྱིར་བཏང་གི་མདོ་སྔགས་ཀྱི་ལམ་གྱི་རིམ་པ་སྟོན་པའི་དེ་གི་གཞུང་ཤིང་གི་བསྟན་བཅོས་ལ་བསམ་གྱིས་མི་ཁྱབ་པ་རྒྱ་ཆེན་པོ་གཏིང་ཟབ་པོ་ཡོད་རེད་དེ། ཡིན་ན་ཡང་ང་ཚོ་གི་ད་ཅིག་སོ་སོ་རང་གི་ང་དེ་རིང་སྔ་འགྱུར་རྙིང་མ་པ་ཞིག་ཀུན་མཁྱེན་ཀློང་ཆེན་རིན་འབྱུང་གི་རྗེས་འཇུག་ཅིག་ཡིན་པའི་ཆ་ནས་སོ་སོ་གི་དེ་གི་ཕ་ཆོས་དེ་མེ་ཏོག་གང་ལ་བབས་པའི་ལྷ་སྐལ་དེའི་ཆེ་བ་དང་ནི་དེའི་རིན་ཐང་དེ་ཡར་ཅིག་སོ་སོ་གི་ངོས་ནས་གང་ལྕོགས་པ་དང་ཤེས་པ་ཅིག་གི་ཐོག་ནས་རྩལ་འདོན་བྱས་ནས་བཤད་པ་ཡིན། དེ་ལྟ་བུའི་སྒྲུབ་ཕྱོགས་ཀྱི་གོ་བ་ལེན་དགོས་རེད་མ་གཏོགས་ཡང་དེ་ནས་དེ་གི་དེ་ཨོ་སོ་སོའི་ལུགས་དེ་གཅིག་པུ་ཡག་པོ་རེད་གཞན་པ་མ་རེད་ཟེར་ནས་དེ་ནས་དེ་གི་རྣམ་དཔྱོད་བཀག་པའི་སྒོ་ནས་གསུང་གི་མེད། ཡིན་ན་ཡང་ཡོངས་སུ་གྲུབ་པའི་སྒོ་ནས་བསམ་བློ་བཏང་བ་ཡིན་ན། འོ་ད་འདི་སྐབས་སུ་དེ་གི་དེ་ཀུན་མཁྱེན་ཆོས་ཀྱི་རྒྱལ་པོའི་གསུང་དེ་ལ་དངོས་གནས་ཀྱི་དེ་གི་ཁོ་རང་ཆ་ཚང་དོན་བསྡུས། དེ་ནས་ཅིག་གོ་སླ་བ་དང་དཀའ་བ་དང་རྒྱ་ཆེ་ཆུང་ལ་སོགས་པ་གང་གི་ཡང་ཕྱོགས་སུ་མ་ལྷུང་བའི་ཐུན་མོང་མ་ཡིན་པའི་དམིགས་བསལ་ཅིག་གི་ཁྱད་ཆོས་ཤིག་ཡོད་རེད། དེ་འདྲ་ཡིན་དུས་ཀྱི་དེ་གི་ད་དེའི་སྐོར་དེ་དེ་ནས་རྫ་དཔལ་སྤྲུལ་རིན་པོ་ཆེ་གི་མཛོད་བདུན་ལྟ་སྐོར་དང་ཀུན་མཁྱེན་བླ་མའི་གསུང་རབ་ལ་བསྔགས་པ་གཉིས་ཆར་གྱི་ནང་ལ་ཡང་ཡང་དང་ཡང་དུ་མང་པོ་གསུངས་ཡོད་རེད། དེ་བཞིན་དུ་དཔེར་ན་ཡིད་བཞིན་རིན་པོ་ཆེའི་མཛོད་ལྟ་བུ་ཡིན་ན་ཡང་ད་དེ་ག་རང་རེད། ཡིད་བཞིན་མཛོད་དཔེར་ན། ཡིད་བཞིན་མཛོད་ཀྱི་གྲུབ་མཐའི་རིགས་ཚུལ་ལ་སོགས་པའི་སྒོ་ནས་ནི་དབུ་མ་ཐལ་འགྱུར་བའི་ལྟ་གྲུབ་ནས་བཟུང་སྟེ་མདོ་སྔགས་ཡོངས་རྫོགས་ཀྱི་ལྟ་གྲུབ་གཏན་ལ་འབེབས་པའི་དཔེ་མི་སྲིད་པ་མཚན་ཉིད་ཀྱི་གཞུང་ལུགས་རྒྱ་ཆེན་པོ་རེད། དེ་བཞིན་དུ་ནི་གཞི་རྩའི་དང་པོ་འགོ་བཙུགས་དུས་ནི་བློ་ལྡོག་རྣམ་པ་བཞི་ལ་སོགས་པའི་ཉམས་ལེན་དང་འབྲེལ་བའི་ཐོག་ནས་མར་བཤད་ཡོང་བས་ན་བློ་སྦྱོང་གི་གཞུང་ལུགས་ལྟ་བུ་ཞིག་ཆགས་བསྡད་ཡོད་རེད། དེ་བཞིན་དུ་ནི་དེ་གི་ཕྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ལ་སོགས་པ་ཆགས་ཚུལ་ལ་སོགས་པའི་བཤད་དུ་ཡོང་ན་མངོན་པ་གི་གཞུང་ལུགས་ལྟ་བུ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་གི་ད་དེ་གི་དཔེར་ན་དེ་གི་རི་རབ་གླིང་བཞི་གླིང་ཕྲན་ཉི་མ་ཟླ་བ་གསེར་གྱི་རི་བདུན་རོལ་པའི་མཚོ་བདུན་ལྟ་བུའི་སྒོ་ནས་འཇིག་རྟེན་གྱི་བཀོད་པ་ཡོངས་སུ་རྫོགས་པ་ལྟ་བུའི་སྣང་བ་ཞིག་བསྟན་པ་ཡོངས་རྫོགས་ཀྱི་དེ་གི་མཆོད་སྡོང་ཆེན་པོ་ཞིག་རེད་གསུངས་ནས་དཔལ་སྤྲུལ་རིན་པོ་ཆེ་གི་དཔེ་དེ་འདྲ་གི་ཐོག་ནས་ཡང་གསུངས་ཡོད་རེད་པ། འོ་དེ་གསུང་དགོས་པའི་རྒྱུ་མཚན་ཡང་དེ་འདྲ་རེད། དེ་བཞིན་དུ་ནི་ད་ཅིག་རྟེན་འབྲེལ་བདེ་ཆེན་པོ་18་ལ་སོགས་པའི་སྙིང་པོ་དེ་ལུང་གི་བཅུད། དགོངས་པ་ཐམས་ཅད་ཀྱི་ཞེ་ཕུགས་ཟེར་ནས་དཔལ་གསང་བའི་སྙིང་པོ་ལ་ཐུག་བསྡད་ཡོད་རེད། དེ་དཔལ་གསང་བའི་སྙིང་པོ་གི་ཐོག་ནས་མར་བསམ་བློ་བཏང་བ་ཡིན་ན་ཀུན་མཁྱེན་ཆེན་པོ་གི་སྤྱི་དོན་དང་གཞུང་དོན་དང་བསྡུས་དོན་ལ་སོགས་པ་ཧ་ཅང་མང་པོ་བརྩམས་ཡོད་རེད་ལ། ཆེས་ཡོངས་སུ་གྲགས་པ་དེ་ད་གསང་སྙིང་ད་ལྟ་ཕྱོགས་ཀྱི་མུན་པ་ཐམས་ཅད་སེལ་བ་གསང་སྙིང་ཕྱོགས་ཀྱི་མུན་སེལ་ཟེར་བ་དེ་རེད། དེ་བཞིན་དུ་ནི་ད་ཅིག་དེ་གི་དེ་དང་འབྲེལ་བ་ཡོད་པའི་འདི་གང་ལྟར་ཡང་མུན་སེལ་སྐོར་གསུམ་ཡོད། ཨ་ནི་རང་གྲོལ་སྐོར་གསུམ་ཡོད། ངལ་གསོ་སྐོར་གསུམ་ཡོད། དེའི་ནང་གི་བསམ་གཏན་ངལ་གསོ། སྒྱུ་མ་ངལ་གསོ། ད་ང་ཚོ་ཡོངས་སུ་གྲགས་པའི་སེམས་ཉིད་ངལ་གསོ་རེད་བ། དེ་དང་འདྲ་བའི་གཞན་པ་ཅིག་དེ་ད་ལྟ་ད་ཅིག་ཡ་བཞི་ལ་སོགས་པ་དེ་བསམ་གྱིས་མི་ཁྱབ་པ་རྒྱ་ཆེན་པོ། དེ་བཞིན་དུ་མཛོད་ཆེན་པོ་བདུན་ལྟ་བུ་ཡིན་ན་ད་དེ་རྫོགས་པ་ཆེན་པོ་ཐུན་མོང་མ་ཡིན་པའི་རང་གི་ལྟ་བ་གཏན་ལ་འབེབས་པར་བྱེད་པ་ལ་ད་ཐེག་མཆོག་མཛོད་དང་ཚིག་དོན་མཛོད་དང་། དེ་བཞིན་དུ་ནི་ད་ཅིག་ཆོས་དབྱིངས་མཛོད་དང་གནས་ལུགས་རིན་པོ་ཆེ་མཛོད་ལྟ་བུ་ལ་སོགས་པ་ཀ་དག་ཁྲེགས་ཆོད་དང་ལྷུན་གྲུབ་ཐོད་རྒལ་ཟེར་ན་འདྲ་འདྲ་དེ་ལྟ་བུའི་གི་ཅིག་ཕྱོགས་གཉིས་ཆར་གྱི་གཏན་ལ་འབེབས་པར་བྱེད་པའི་བསྟན་བཅོས། དེའི་རྒྱབ་ཆོས་ལྟ་བུའི་ཚུལ་དུ་ད་ཅིག་སྤྱིར་བཏང་གི་དེ་རེད་པ། དེ་ཐུན་མོང་མ་ཡིན་པའི་རྣམ་གཞག་ཤེས་དགོས་ན་ཐུན་མོང་གི་རྣམ་གཞག་དེ་ཤེས་པའི་སྔོན་དུ་འགྲོ་དགོས་ཡ་དང་། ང་ཚོ་གཞི་ཤེས་ལ་སྤང་བྱའི་གཞི་ཤེས་དང་བླང་བྱའི་གཞི་ཤེས་ཟེར་བ་ལྟ་བུ་ཅིག་ཡོད་པ་ནང་བཞིན་མཚམས་མཚམས་ལ་དེ་གི་དེ་ཐེག་པ་འོག་མ་གི་ལྟ་གྲུབ་དེ་ཚོ་དེ་ནས་ལམ་སྟེགས་ཀྱི་ཐེག་པའི་སྒོ་ནས་བེད་སྤྱོད་བཏང་། མཚམས་མཚམས་ལ་ནི་དེ་གེགས་དང་གོལ་ས་ཡིན་ན་ཡང་ཁོ་རང་གོལ་ས་ཡིན་པར་ངོ་ཤེས་པའི་ཐོག་ནས་དེ་ལ་ཟོན་ད་དེ་གི་དོགས་ཟོན་བྱས་ནས་དེའི་གི་དེ་གི་ཕྱོགས་སུ་མ་གོལ་བ་བྱ་བའི་ཆེད་དུ་ཡང་ད་དེའི་གི་དེ་གི་དབྱེ་མཚམས་དེ་ངོས་ཟིན་དགོས་ཀྱི་ཡོད་དུས་ནི་གྲུབ་མཐའ་རིན་པོ་ཆེའི་མཛོད་ལ་སོགས་པ། ཆོས་དབྱིངས་རིན་པོ་ཆེའི་མཛོད། གནས་ལུགས་རིན་པོ་ཆེའི་མཛོད་ལ་སོགས་པ་དེ་ནི་དངོས་གནས་ཀྱི་མཛོད་རང་དེ་གི་ནོར་བུ་རིན་པོ་ཆེ་གི་བྱུ་རུར་བལྟམས་པའི་རྒྱལ་པོ་མཛོད་ཁང་ནང་བཞིན་གྱི་དེ་ལུང་དང་རིགས་པའི་མཛོད་ཁང་ཆེན་པོ་བསམ་གྱིས་མི་ཁྱབ་པ་རེད། དཔེར་ན་ཐེག་མཆོག་མཛོད་ཀྱི་ནང་ལ་ཡང་ཐེག་མཆོག་མཛོད་ཀྱི་དེ་འདྲའི་གི་ལེའུ་རེ་རེ་ལ་ཡང་རིམ་ཁང་དང་པོ། རིམ་ཁང་གཉིས་པ། རིན་ཁང་གསུམ་པ་ཟེར་ཁྱེད་རང་ཐ་ན་བརྡ་ཆད་དེ་འདྲའི་ལེའུ་གི་བརྡ་ཆད་དེ་འདྲ་ཡང་བོད་གངས་རིའི་ལྗོངས་ལ་ཁོང་གཅིག་པུ་དེ་འདྲའི་བེད་སྤྱོད་བཏང་བ་ལས་གཞན་པ་ཧ་ཅང་ང་གི་ད་ལྟའི་བར་དུ་མཐོང་མ་མྱོང་། ད་དེ་མ་མཐོང་ཤེས་ན་མེད་པ་མ་རེད། དེ་འདྲ་ཡིན་དུས་དམིགས་བསལ་གྱི་དེ་འདྲའི་གི་ཐ་སྙད་ཡང་བེད་སྤྱོད་བཏང་གནང་བ་ལ་སོགས་པ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ད་ཁོང་གིས་སྤྱིར་བཏང་གི་སྲོག་གི་མཛད་པ་བསམ་གྱིས་མི་ཁྱབ་པ་དེ་དེ་སྔ་འགྱུར་གྱི་བསྟན་པ་རིན་པོ་ཆེ་འདི་ལ་ཀུན་མཁྱེན་ཆེན་པོ་ལྟ་བུ་ཞིག་ད་དངོས་གནས་ད་ལྟའི་བར་དུ་དངོས་གནས་བཀའ་དྲིན་ཆེན་པོ་བསམ་གྱིས་མི་ཁྱབ་པ་ཡིན་དུས། དེ་ནི་ད་དེ་གི་དེའི་རྒྱུ་མཚན་གྱིས་ཀྱང་ང་ཚོ་གི་རྗེས་སུ་དྲན་དགོས་ཡོད་ས་རེད། འོ་དེ་ད་རྗེས་སུ་དྲན་དགོས་པའི་རྒྱུ་མཚན་དེ་ནི་གཞན་པ་གཅིག་དེ་ག་རེ་ཟེར་ན། ང་ཚོ་འོད་ཟེར་རྫོགས་པ་ཆེན་པོ་ཐུན་མོང་མ་ཡིན་པའི་ཉམས་ལེན་དེ་ད་བསྟན་པ་ཐམས་ཅད་ཀྱི་མཐར་ཐུག་གི་དེ་ནི་ཚེ་གཅིག་ལུས་གཅིག་ལ་སངས་རྒྱ་བའི་གདམས་ངག་ཐམས་ཅད་ཀྱི་མཐར་ཐུག་པ་དེ་རྫོགས་པ་ཆེན་པོ་ཡིན་ན། ཁྱད་པར་དུ་སྔ་འགྱུར་རྙིང་མ་པའི་མང་ཆེ་བ་གྱིས་འོད་ཟེར་སྙིང་ཐིག་དང་ད་ང་ཚོ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་དང་སྙིང་ཐིག་གོང་འོག་ཟེར་ན་འདྲ། ད་དེ་ཚོ་ཉམས་ལེན་བྱེད་མཁན་ཅིག་ཡིན་ན། ལྷག་པར་དུ་དེ་དག་གི་ཐུག་ས་དེ་ད་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་དང་ཐད་ཀར་ཐུག་བསྡད་ཡོད་རེད། ད་ལྟའི་ཆ་ལ་ད་དེ་ནི་སྔ་འགྱུར་རྙིང་མ་པའི་བསྟན་པ་འདི་ལ་ཅིག་རྗེས་སུ་འཇུག་མཁན་གྱི་ད་ཅིག་ཚང་མ་གི་ཐུན་མོང་གི་ལམ་གྱི་རིམ་པ་ཉམས་ལེན་དེ་ག་རེ་རེད་ཟེར་ན། ད་ཀུན་བཟང་བླ་མའི་ཞལ་ལུང་གཞིར་བཞག་བྱས་ནས་འགྲོ་གི་ཡོད། ད་ཀུན་བཟང་བླ་མའི་ཞལ་ལུང་ཟེར་བ་དེ་ག་འདྲ་བྱས་ནས་ཡོང་གི་ཡོད་རེད་ཟེར་དུས་ད་ནི། དེ་ནི་རིག་འཛིན་འཇིགས་མེད་གླིང་པ་གི་དངོས་སློབ། འཇིགས་མེད་རྒྱལ་པོ་མྱུ་གུ་གི་ཞལ་གྱི་བུམ་བཟང་ལས་བྱུང་བའི་མན་ངག་དེ་རྫ་དཔལ་སྤྲུལ་རིན་པོ་ཆེ་གིས་དེ་ནི་ཡི་གེའི་གཟུགས་སུ་བཀོད་དེ་འདྲ་ཞིག་རེད། རྫ་དཔལ་སྤྲུལ་རིན་པོ་ཆེ་ནི་ད་ལྟའི་བར་དུ་ད་ང་ཚོའི་བར་ལ་ཅིག་བརྒྱུད་པ་གསེར་གྱི་ཉག་ཐག་ལ་དམ་གསེར་གྱི་གཡའ་ཡིས་མ་གོས་པའི་ཚུལ་དུ་ང་ཚོ་གི་རྩ་བའི་བླ་མའི་བར་དུ་བརྒྱུད་དེ་ཡོད་པ་རེད། དེ་ཡ་མཐའ་དེ་ག་རེ་རེད་ཟེར་ན། ད་དེ་གི་རིག་འཛིན་འཇིགས་མེད་གླིང་པ་གིས་དེ་ནི་མཆིམས་ཕུ་གི་ད་དེ་གི་དེ་མེ་ཏོག་བརྩེགས་པའི་དེ་གི་ད་ཕོ་བྲང་ཟེར་ན་འདྲ་འདྲ། རྒྱལ་ཐང་ཟེར་ན་འདྲ་འདྲ། སྒྲུབ་ཕུག་གི་ནང་ནས་མཚམས་ཁང་གི་ནང་ནས། འོ་དེ་ནས་ད་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཞལ་ལན་མ་གསུམ་ལ་མཇལ་ནས་ཡེ་ཤེས་སྒྱུ་མའི་གི་རྒྱུད་བཟུང་ནས། ད་དེ་རྟོགས་བརྗོད་ཆུ་ཟླའི་གར་མཁན་དང་ལ་སོགས་པའི་ནང་ལ་དེ་ནས་གི་དེའི་སྐོར་ད་ཧ་ཅང་རྒྱས་པ་ཡོད་པ་ཡིན་ས་རེད། དེ་འདྲ་ཡིན་དུས་ཀྱི་ཡེ་ཤེས་སྒྱུ་མའི་གི་ལན་གསུམ་དུ་རྗེས་སུ་བཟུང་ནས་ནི་རྫོགས་པ་ཆེན་པོ་བསྟན་པ་ཡོངས་རྫོགས་དེ་དེ་ནི་བུམ་པ་གང་བྱོའི་ཚུལ་དུ་རིག་འཛིན་འཇིགས་མེད་གླིང་པའི་ཐུགས་རྒྱུད་ལ་དགོངས་པ་དེ་འཕོས་ཡོད་རེད། དེ་འདྲ་ཡིན་དུས་ཀྱི་ད་ཅིག་ང་ཚོ་དེ་གི་སྤྱིར་བཏང་གི་དེ་གཅིག་པུ་ཡིན་ས་མ་རེད། དེ་རྫ་དཔལ་སྤྲུལ་རིན་པོ་ཆེ་གི་གསུང་གི་ནང་ན་ད་དུང་འདི་འདྲ་ཅིག་ཡོད་རེད། དེ་འདྲའི་ག་རེ་ཟེར། བསྟན་པའི་མངའ་བདག་གཏེར་ཆེན་བླ་མ་དང་། རྟོགས་པའི་དབང་ཕྱུག་ལྷ་བཙུན་ཆེན་པོ་དང་། ད་གྲུབ་པའི་མངའ་བདག་རིག་འཛིན་འཇིགས་མེད་གླིང་། ཀུན་མཁྱེན་གཞུང་ལས་བྱིན་གྱིས་ཐོབ་པ་ཡིན་ཟེར་བ་རེད། ད་ཚིག་དེ་ཐ་སྙད་དེ་ཙམ་ཅིག་ཅིག་ཤེས་ན་འཁྲུག་ཡོད་ན་དང་། ད་ཚིག་འདི་ག་རེ་གསུངས་ཡོད་རེད་ཟེར་དུས་ད་ནི། སྔ་འགྱུར་བསྟན་པའི་བདག་པོ་གཏེར་ཆེན་ཆོས་ཀྱི་རྒྱལ་པོ་སྨིན་གླིང་ཨོ་རྒྱན་གཏེར་བདག་གླིང་པ་དང་། དེ་བཞིན་དུ་རྟོགས་པ་མཆོག་ལྡན་དང་ལྷ་བཙུན་ནམ་མཁའ་འཇིགས་མེད་དང་། དེ་བཞིན་དུ་རིག་འཛིན་ཆེན་པོ་འཇིགས་མེད་གླིང་པ་ལ་སོགས་པ་ཚང་མ་ཡང་ཀུན་མཁྱེན་གྱི་གཞུང་ལ་བརྟེན། ཀུན་མཁྱེན་ལ་གསོལ་བ་བཏབ་ནས། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་ཀྱི་ཐུགས་རྒྱུད་ཀྱི་རྟོགས་པ་འཕོས་ནས་གྲུབ་པ་བརྙེས་པའི་གང་ཟག་རེད་ད་གསུངས། འོ་དེ་འདྲ་གསུངས་ཡོད་དེ། ད་ང་ཚོ་སྔ་འགྱུར་གྱི་བསྟན་པ་ཟེར་བ་དེ་ལ་ཡར་ཕུག་ཐུག་ས་ཡོད་པ་དེ་ལ་སྨིན་གླིང་ཀུན་མཁྱེན་ཟེར་བ་འདྲ་བོ་དང་ནི། དེ་ད་ལྟ་ཟེར་བ་དེ་རིག་འཛིན་འཇིགས་མེད་གླིང་པ་དང་། དེ་དང་རྗེས་སུ་འབྲེལ་བའི་ད་ལྟ་གི་ད་དེ་སྙིང་ཐིག་གི་ང་ཚོ་གི་ཅིག་རུ་ཤན་བྱེད་ན་འདྲ། ཤན་འབྱེད། ད་ཅིག་གི་ཁྲིད་སྦྱང་བྱེད་ན་འདྲ། ཉམས་ལེན་བྱེད་ན་འདྲ། ཚང་མ་དེ་ཡེ་ཤེས་བླ་མ་ལ་སོགས་པ་ལ་ཡར་མང་ཆེ་བ་གཏུག་གི་ཡོད་རེད་པ། མཛོད་བདུན་ད་ཡིན་ད་ཡིན། དེ་འདྲ་ཡིན་དུས་དེ་དག་གི་དངོས་ཡོད་ལག་ལེན་གྱི་ཁྲོད་ནས་ཀ་ད་ང་ཚོ་མཛུབ་མོ་བཙུགས་ས་གི་ཅིག་ཉིན་གཅིག་རྫོགས་པ་ཆེན་པོ་གི་ཉམས་ལེན་དེ་ཚོ་ཡང་མཐར་ཡར་གཏུག་ས་དེ་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་རང་ལ་ཐུག་ཡོད་དེ། སོ་སོ་གང་ཟག་སྒེར་གྱི་ཉམས་ལེན་གྱི་དབང་དུ་བཏང་བ་ཡིན་ན་ཡང་། ད་ང་ཚོ་གི་ཅིག་མདོར་ན་ཅིག་དྲན་དགོས་ཡ་དེ་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཆགས་འགྲོ་གི་འདུག་བ། དེ་འདྲ་བོ་ཡིན་དུས་ཀྱི་དེ་རྫ་དཔལ་སྤྲུལ་རིན་པོ་ཆེ་ཡང་ང་ཚོ་གི་ཡོངས་ཁྱབ་ཀྱི་ད་ཀུན་བཟང་བླ་མའི་ཞལ་ལུང་གི་ནང་ན་ཡང་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་སོང་ནས་མགོ་ལ་ཀློང་ཆེན་དང་སྙིང་ཐིག་ཟེར་བ་དེ་ཡོང་གི་ཡོད་རེད། ད་ཡིན་དུས་ཀློང་ཆེན་སྙིང་ཐིག་ཟེར་དེ་ཡང་མཚམས་མཚམས་མ་དེ་གི་ད་རིག་འཛིན་འཇིགས་མེད་གླིང་པའི་དགོངས་གཏེར་ལ་ཡོད་རེད་དེ། ཡིན་ནའང་དེ་ཡང་ད་ལྟ་ཞུས་པ་ལྟར་དུ་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་གིས་དེ་ནི་རིག་འཛིན་འཇིགས་མེད་གླིང་པའི་དེ་ནི་དགོངས་པའི་གསང་མཛོད་དུ་དེ་གི་དེ་རྒྱས་བཏབ་ནས་དེ་གི་དེ་ནས་ཚུར་ཐོན་ཡོང་རྒྱུ་དེ་འདྲ་རེད། དེ་ཡིན་པ་དེ་ཡང་ད་ལྟ་སྙིང་ཐིག་རྩ་གསུམ་གྱི་ད་ལྟ་བཀའ་བརྒྱུད་བར་ཆད་འདུས་པ་རེད་པ། དེ་ལ་སོགས་པའི་ནང་ན་ཡང་དེ་གསུངས་འདུག་བ། གར་མ་རེད། ད་དེ་གཞུང་ནང་ཡོད་རེད། གང་ཤར་རྡོ་རྗེ་ཐོད་ལ་དང་དེ་འདྲའི་ནང་ལ་ཡོད་རེད། ད་གཅིག་གི་ནང་ནས་ངས་ད་ལྟ་བཀའ་རྒྱ་ལོངས་རྫོགས་རྟ་བརྒྱ་འཁྲོལ་བའི་ཚེ། སྤྱན་གཅིག་ཁྲག་ཏུ་འཁོར་བའི་མ་མོ་དང་། བྱ་རོག་གཙུག་ཕུད་འཛིན་པའི་དྲང་སྲོང་གིས། ཁས་བླངས་དམ་བཅའ་བཞིན་དུ་ཕྲིན་ལས་མཛོད་ཟེར་བ་དེ་ཡང་བཀའ་རྒྱ་གི་ལོངས་རྫོགས་ནས་རྟ་བརྒྱ་ཡོངས་སུ་འཁྲོལ་བ་དེ་ཡང་ གཙོ་བོ་དེ་ད་དེ་གི་དེ་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་པ་གི་དེ་གི་ཡེ་ཤེས་ཀྱི་མིག་གིས་རྗེས་སུ་བཟུང་བ་དང་རྗེས་སུ་འབྲེལ་བ་ཡིན་གྱི་ཡོད་ས་རེད། དེ་འདི་ཚང་མ་དེ་ཀློང་ཆེན་གྱི་སྙིང་ཐིག་རེད་དེ་ཡོད་རེད། དེ་འདྲ་ཡིན་ཙང་ད་དེ་གི་མདོར་ན་སྙིང་ཐིག་གོང་འོག་དང་ད་ཚང་མ་གང་ཅིའི་ངོས་ནས་བསམ་བློ་བཏང་བ་ཡིན་ན་ད་ངེས་པར་དུ་དྲན་དགོས་པ་ཞིག་རེད། ཁྱད་པར་དུ་སྔ་འགྱུར་རྙིང་མ་པའི་དེང་སང་བཤད་གྲྭ་དེ་ཚོ་ཡང་ཅིག་དཔེ་མི་སྲིད་པའི་དེ་གི་གཞུང་ལུགས་ཀྱི་མཐར་རྒྱབ་སྐྱོར་ནས་མཁས་པ་ཆེན་པོ་བྱེད་ན་འདྲ། ད་མིན་ན་ཡང་ད་ཚོ་ང་ཚོ་ཡོངས་གྲགས་ཀྱི་ཅིག་བོད་གངས་ཅན་གྱི་ལྗོངས་དགོན་པ་ཞིག་དང་བཤད་གྲྭ་ཞིག་ན་ཐུན་མོང་མ་ཡིན་པའི་གསུང་ཚུལ་གྲུབ་མཐའི་བཞེད་པ་དང་མདོ་གཞུང་ཞིག་ཡོད་རེད་བ། དེའི་ངོས་ནས་བསམ་བློ་བཏང་བ་ཡིན་པ་ན་ཨ་ཅིག་སྔ་འགྱུར་རྙིང་མའི་གྲུབ་མཐའ་ཟེར་བ་དེ་གཙོ་བོ་གི་འཛིན་མཚམས་དེ་མཐར་གཏུགས་ས་དེ་རང་ལུགས་གཉིས་ཀ་ལ་ཐུག་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན་མི་ཕམ་རིན་པོ་ཆེ་གི་ངེས་ཤེས་སྒྲོན་མེ་གི་སྐབས་གཉིས་པ་གི་སྐབས་སུ་ད་འདི་འདྲ་ཡོད། ཁོང་གིས་དེ་གི་ད་རང་ལུགས་ཀློང་ཆེན་ཞབས་ཀྱིས་རྗེ་ཕག་མོ་པ་གསུངས་ཏེ། ད་དཔེར་ན་དེ་གི་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་མེད་ཀྱི་སྐབས་སུ་ཡང་དང་པོ་དཔལ་ལྡན་ཟླ་བའི་བཞེད་པ་བཀོད། དེ་ནས་ཀློང་ཆེན་ཞབས་ཀྱི་བཞེད་པ་བཀོད། དེ་ནས་དེ་ལ་རྩོད་པ་སྤངས་ནས་མར་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་དུས་ང་ཚོ་ལ་ཡང་ཅིག་གྲུབ་མཐའ་གི་ཡིག་ཆ་གཅིག་གི་ངོས་ནས་བསམ་བློ་བཏང་བ་ཡིན་ན་ཡང་ཅིག་གཞི་འཛིན་ས་དང་ཕུགས་གཏུགས་ས་ཚང་མ་དེ་ཀློང་ཆེན་རབ་འབྱམས་ཆགས་ཡོད་དུས། ང་ཚོ་ལ་དེ་གི་ཀློང་ཆེན་རབ་འབྱམས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཡིན་ན་ཡང་མཚམས་མཚམས་མ་སྐབས་སུ་བབ་པའི་གཏམ་དང་དུས་སུ་བབ་པའི་ཆར་རེད་མ་གཏོགས་ཀློང་ཆེན་རབ་འབྱམས་གལ་ཆེན་པོ་རེད་ཟེར་དེ་གཞན་པ་ཚང་མ་བརྗེད་དགོས་ཡ་འདྲ་བོ་དོན་དག་དེ་མ་རེད། ཡིན་ན་སྐབས་དོན་དེ་ལ་ང་ཚོ་ཀློང་ཆེན་པ་གི་འདེམས་ཆོས་ནོ་ཀློང་ཆེན་རབ་འབྱམས་པ་རྩ་ཆེན་པོ་རེད་ཟེར་དུས། གཙོ་བོ་དེ་ངས་འདི་སྐད་ཆ་བཤད་ཡ་གི་རྒྱུ་མཚན་དེ་ཡིན་ལུགས་ཡིན་སྟངས་ཡིན་ཚུལ་དེ་ཚང་མ་ཚང་གང་ལ་གང་འཚམ་ཅིག་ཤེས་དགོས་ཀྱི་ཡོད་རེད་བསམ་ནས། དེ་ནི་ད་ལྟ་ཕྱི་པོ་ཆགས་སོང་། དེ་རིང་ཉིན་གང་པོ་དང་དེ་ནི་ད་ལྟ་ཕྱི་དྲོ་ཚང་མ་ལ་ཡང་ཅིག་བཅར་འདྲི་དང་མང་པོ་ཞིག་ཡོད་དེ། ད་ཧོ་དེ་ཡང་དེ་ཁ་རྩིས་འཕྲུལ་ལ་ཁ་གཏད་ནས་དེ་ནི་མར་ཅིག་ཁ་ནང་ནས་གང་ཕུན་དོན་ཅིག་དེ་ནི་པ་ཚང་མ་ཞུས་བཞག་པ་ཡིན། དེ་ནི་བཀྲ་ཤིས་བདེ་ལེགས། དེ་ནི་ད་མཐའ་མ་དེ་ལ་དེ་ནི། གངས་རི་ཐོད་དཀར་རིན་ཆེན་སྙིང་པོ་འབར། ཡོན་ཏན་ཀུན་རྫོགས་དགའ་བའི་སྐྱེད་ཚལ་དུ། སྙིང་པོའི་དོན་གཟིགས་སྦས་པའི་རྣལ་འབྱོར་པ། ཀློང་ཆེན་རབ་འབྱམས་ཞབས་ལ་གསོལ་བ་འདེབས། ཐུགས་ཡིད་དབྱེར་མེད་འདྲེས་པར་བྱིན་གྱིས་རློབས། ཡ།